ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས། ད་རིང་ངའི་བརྙན་ཐུང་མིང་འདི་བཏོན་ན་བསམ་སོང་ར། ངའི་བརྙན་ཐུང་མིང་འདིའི་མིང་ལ་བོད་པ་ཡིན་ཟེར་ཏེ་ངའི་བརྙན་ཐུང་བཟོས་རེད། ཡུ་ཊུབ་ནང་ལ། བོད་པ་ཡིན་བཟོ་དགོས་རྒྱུ་མཚན་དེ་ངས་སྔོན་མ་ནས་ཞུས་ཚར་ཡིན། བོད་པ་ཡིན་ཟེར་དེ་ནི། སོ་སོ་ང་རང་ཚོ་ཆོལ་ཁ་གསུམ་དེ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་ཡིན་པ་དེ་ལ་བརྟེན་ནས་ངས་བོད་པ་ཡིན་ཟེར་དེ་བཏགས་ཡིན། གང་ཡིན་ཟེར་ན་ང་ཚོ་ཆོལ་ཁའི་ནང་ལ་དཀའ་ངལ་དཔེ་ཆེན་པོ་མང་པོ་ཡོང་བསྡད་ཀྱི་ཡོད་རེད་དེ། ང་ཚོ་མཁྱེན་གསལ་དག་པོ་རེད་བ། དེའི་དོན་དག་ལ་ང་ཚོ་ད་ལྟ་གཅིག་སྒྲིལ་ཡོང་ཐུབ་ཀྱི་ཡོད་མ་རེད། དཀའ་ངལ་ཆེན་པོ་ཡོང་གི་ཡོད་རེད། དེ་ཚེ་ངས་བོད་པ་ཡིན་ཟེར་བཏགས་དགོས་རྒྱུ་མཚན་དེ་བརྙན་ཐུང་ནང་ད་དེ་དང་པོ་འདི་ཞུས་ན་བསམ་ཟེར་བ་ནི། ད་ལན་ང་ཨ་ནི་སྤྱི་ཟླ་7་པའི་ཏ་རིག་2་ལ་ཡ་ང་རང་ཚོ་བོད་པའི་འཐབ་རྩོད་པ་བློ་དགའ་རང་བཙན་ཁོ་རང་གིས་བོད་ཀྱི་རྩ་དོན་དང་མི་རིགས་དོན་དག་ལ་ཡ་ཁོ་རང་གིས་ཨ་ནི་དོན་གཅོད་མི་ལོ་རིན་པོ་ཆེ་རྩ་ཆེན་པོ་དེ་བློས་བཏང་གནང་བྱས། ཨ་ནི་དངོས་གནས་ཀྱི་ཅིག་གི་སེམས་ནས་ཡ་ཅིག་གི་བོད་ཀྱི་རྩ་དོན་མི་རིགས་དོན་དག་ལ་ཡ་དངོས་གནས་ལ་རྒྱ་འདི་ཐད་ནས་ཨ་ནི་ཁོ་རང་གིས་ཚེ་འདི་བློས་བཏང་གནང་རེད་རེད་བ། དེ་ཡིན་དུས་དེ་ནི་ང་ད་ལྟ་མ་གི་ནིའུ་ཡོག་ལ་བཅར་ཡ་བྱུང་མ་སོང་། དགོངས་དག་ཞུ་ཡ་ཡིན། ཡིན་ན་ཡང་ང་རང་ལུས་བཅར་མ་ཐུབ་ན་སེམས་ནས་ག་དུས་ཡིན་ནའི་ཅིག་གི་བོད་འཐབ་རྩོད་པ་ཚོ་གི་རྩ་དོན་མི་རིགས་དོན་དག་ལ་རྒྱ་ཡོད་མཁན་དེ་ཚོ་ཚང་མ་ལ་ཨ་ནི་གུས་པའི་སྙིང་ཐག་པ་ནས་དངོས་གནས་ཀྱི་བརྩེ་བ་ཡོད། ཨ་ནི་ཁྱེད་རྣམ་པ་ཕྱག་ལས་ག་རེ་གནང་བ་དེ་དངོས་གནས་ཧ་ལས་པའི་གི་ང་ཚོ་རྩ་དོན་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ། དེ་ཙམ་མ་ནས་ཨ་ནི་ད་རེས་ང་ཕ་གི་ལ་བཅར་མ་ཐུབ་ན་ཡང་ཅིག་ང་རང་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཐོག་ནས་ཡར་བཀྲ་དེ་བཞག་ཡིན། དེ་ཨ་ནི་བློ་དགའ་རང་བཙན་ལགས་ལ་ཡང་རྒྱབ་སྐྱོར་ཡོད་ན་རྒྱབ་སྐྱོར་ཡོད་པའི་རྣམ་པ་ཐོག་ནས་ངས་དེ་འདྲ་ཞིག་བཀྲ་བ་ཡིན། དེ་ཅིག་ཞུ་འདོད་བྱུང་ཟེར་བ། ད་ད་རེས་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་འདི་ག་ལ་ང་རང་བསམ་ཚུལ་ཁ་ཤས་ཤིག་ཞུ་ན་བསམ་ཟེར་བ། བློ་དགའ་རང་བཙན་ལགས་ཁོ་རང་གི་ལྟ་བུ་ཞིག་བཞག་བཞག་ན། ཁོ་རང་སྤྱིར་བཏང་ང་རང་རྒྱུན་ལྡན་ཁོ་རང་ཞེ་དྲག་འབྲེལ་བ་མེད་རེད་བ། ཨ་ནི་ཅིག་གི་ད་རེས་དེ་འདྲའི་ཕྱག་ལས་གནང་རྒྱུ་དེ་ཧ་ལས་པའི་གི་ཁོ་རང་གི་ཨ་ནི་ད་ག་ཅིག་གི་ད་ལྟ་རང་འཚོ་བ་ལས་ནས་ཨ་ནི་ལས་འགུལ་སྤེལ་ཤེས་པ་དེ་འདྲ་མ་རེད། བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་བརྙན་ཐུང་དེ་ཚོ་གཟིགས་དང་རེད་བ། ཁོ་རང་སྔོན་མ་ནས་ཁོ་རང་གི་གཅིག་གི་བོད་རྩ་དོན་དང་མི་རིགས་དོན་དག་ལ་ཡ་ཨ་ནི་ལྷག་བསམ་ཡོད་མཁན། སྤྱི་སེམས་ཡོད་མཁན། འགན་འཁྱེར་མཁན། དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ནའི་གཅིག་གི་བོད་རྩ་དོན་མི་རིགས་དོན་དག་ལ་ཡ་གཅིག་གི་སེམས་འཚབ་བྱེད་བསྡད་མཁན་གཅིག་གང་ཟག་ཅིག་གསལ་བོ་རེད། ད་དེ་ང་ཚོ་བརྙན་ཐུང་མང་པོ་ནང་གསལ་འདུག་བ། ཁོ་རང་ག་དུས་བརྙན་ཐུང་ང་བརྙན་ཐུང་དེ་ཁོ་རང་ག་བྱེད་དེ། བརྙན་ཐུང་དེ་ཚོ་ལྟ་འོང་དུས་ཚང་མ་ནས་དགའ་དགའ་སྐྱོ་སྐྱོ་ཚང་མ་བྱེད་ཀྱི་འདུག་གང་ཞིག་སྙིང་རྗེ་ཁོ་རང་གི་བྱེད་སྟངས་དེ་ཚོ་དཔེ་སྙིང་རྗེ་མོ་འདུག་བ། དེ་ཚོ་དཔེ་ཡག་པོ་རེད་ཤག་མི་བཟང་པོ་ཅིག་དང་དེ་ནས་ངོས་ལེན་བྱེད་ཐུབ་འདུག་བ། ཨ་ནི་ཁོ་རང་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ཁོ་རང་ག་པར་འགྲོ་ན་ཡང་ཅིག་ཡང་ན་བོད་ཆས་གྱོན་ཡ་བཟོ་འདྲ་དང་། ཡང་ན་བོད་ཀྱི་རྒྱལ་དར་འཁྱེར་བའི་བཟོ་འདྲ་དང་། ཡང་ན་ཁོ་རང་ཅིག་གི་བོད་ཀྱི་རིག་གཞུང་གཞས་འཁྲབ་ན་གཞས་འཁྲབ་པའི་བཟོ་དང་། ཅིག་ཁོ་རང་མོ་ཊ་ཞིག་བཏང་ན་ཡང་ཁོ་རང་སྣང་བ་སྐྱིད་པོ་ཡིན་པ། མི་སེམས་པ་སྐྱིད་པོ་ཡོད་པ། ཅིག་ཁོ་རང་ཅིག་དགའ་དགའ་སྤྲོ་སྤྲོ་བྱས་ནས་ག་པར་འགྲོ་ན། ཅིག་གི་ལས་ཀ་ག་རེ་བྱས་ན་སེམས་སྐྱིད་པོ། འོ་དེ་འདྲའི་ཅིག་མི་ཅིག་ད་ལྟ་ང་ཚོ་བརྙན་ཐུང་ནང་མང་པོ་མཇལ་འདུག་བ། ཁོ་རང་ཅིག་གི་རྩེད་མོ་རྩེ་ཡ་ལ་དགའ་བོ་ཡོད་བ། ཁོ་རང་རོ་ལར་སི་ཀེ་ཊི་འགྲོ་འདི་འདྲ་ནང་བཏང་ནས་ཞོན་འགྲོ་ཡ་འདི་ཚོ་ང་ཚོ་མཐོང་བ་རེད། ཤ་ཚ་ཐོག་མ་རེད། སེམས་པ་སྐྱིད་པོ་རེད་འདུག་རེད་བ། ཡིན་ནའི་ད་ཅིག་ག་ཟེར་དགོས་རེད། སེམས་པ་སྐྱོ་སྣང་འདི་ག་རེ་ཟེར་ན་ཁོ་རང་འཇིག་རྟེན་འདི་ནས་ཕར་ཕྱིན་ཚར་རེད་བ། ཡིན་ནའི་ཁོ་རང་ཕྱིན་པ་དེ་འགྱོད་པ་ཡོད་མ་རེད། ཁོ་རང་རྩ་དོན་མི་རིགས་དོན་དག་གནང་རེད་བ། དེ་ཙམ་མ་ནས་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ཀྱི་ཁྱེད་རང་གིས་ད་ལྟ་ལུས་ཨ་ནི་དོན་གཅོད་མི་ལོ་རིན་པོ་ཆེ་བློས་བཏང་བྱས་པ་དེ་ད་ཆུ་ཤོར་འགྲོ་གི་མ་རེད། ད་འདི་བརྒྱ་ཆ་100་ནས་100། ཁྱེད་རང་ལ་ཡ་དངོས་གནས་ཁོ་རང་གིས་ཁྱེད་རང་གིས་ད་ཅིག་གི་སངས་རྒྱས་ཐར་པ་ལམ་བར་དུ་འགྲོ་ཡ་གི་ཁྱེད་རང་གི་བསོད་ནམས་བསགས་ཡོད་རེད་རེད་བ། དེ་ཁྱེད་རང་གིས་མ་འོངས་པ་ཡིན་ནའི་ཁྱེད་རང་ཏན་ཏན་མི་བཟང་པོ་ཅིག་དང་མི་ཡག་པོ་ཅིག་ཡིན་པ་འདི་གསལ་བོ་ད་ལྟ་ང་ཚོ་དྲ་རྒྱ་ནང་ལ་ད་མཇལ་འདུག་རེད་བ། ཁྱེད་རང་ལས་འགུལ་སྤེལ་ཚར་བའི་རྗེས་ལ་མི་མང་ག་ཚོད་ཀྱིས་ཨ་ནི་ཁྱེད་རང་ལ་ཡ་ཨ་ནི་རྒྱབ་སྐྱོར་དང་། དེ་ནི་ཁྱེད་ཀྱིས་གསུངས་བཞག་རྒྱུ་དེ་ཚོ་ལ་བདེན་པ་ངོས་འཛིན་བྱེད་མཁན། ཡིད་ཆེས་ཡོད་མཁན་དེ་འདྲ་མང་པོ་བྱུང་སོང་། དེ་ཁྱེད་ཀྱི་བཀའ་དྲིན་ཉག་གཅིག་དེ་འདྲ་བྱུང་བ་རེད། དེ་ཙམ་མ་ནས་ད་ངས་དང་པོ་མང་པོ་བཤད་མ་དགོས་དང་། ངས་དང་པོ་རྒྱུ་མཚན་ཁ་ཤས་ཞུས་ན་བསམ་སོང་། དང་པོ་དེ་ཁོ་རང་གིས་ད་ཁོ་རང་ཁ་ཆེམས་བཞག་རྒྱུ་དེ་ནང་ན་ག་རེ་གསུངས་འདུག་ཟེར་ན། ང་ཚོའི་གི་བོད་ནང་ལ་རྒྱ་གུང་ཁྲན་བདུད་སླེབས་ཤག་ཟེར། ད་ང་ཚོ་བོད་ལ་བདུད་སླེབས་ཤག་ཟེར་ལབ། ད་ཞི་ཅིན་ཕིང་དེ་དངོས་གནས་བདུད་རང་རེད། ད་བདུད། བདུད་ཟེར་མཁན་དེ་སངས་རྒྱས་བསྟན་པ་བསྣུབས་མཁན་དེ་རེད། ད་བདུད། སྔོན་མ་གླང་དར་མ་ཡོང་བ་ནང་བཞིན་ད་ད་ལྟ་བདུད་ཞི་ཅིན་ཕིང་། ད་བདུད་དངོས་གནས་རང་རེད། ཁོ་མ་ཤི་བར་དུ་ང་ཚོ་ད་ཡག་པོ་བྱུང་དཀའ་ལས་ཁག་པོ་རེད། ཁོ་གང་མགྱོགས་ཤི་དགོས་རེད། ད་གང་མགྱོགས་ཤི་ཐུབ་པའི་སྨོན་ལམ་རྒྱག་དགོས་རེད། ད་གང་ལྟར། ད་དེ་ག་རེ་ཡིན་ན་ཡིན། གང་ལྟར་མི་དེ་གིས་ང་ཚོ་འཛམ་བུ་གླིང་མི་སྟོབས་ནག་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་མཛད་པ་རྣམས་ལ་གནང་ཡོད་རེད་བ། སྲོག་བཅད་ཡོད་རེད། སྲོག་གཅོད་དགོས་རྒྱུ་མཚན་ག་རེ་ཟེར་ན། འོ་དེ་བདུད་དེ་འདྲའི་འདྲ་བོ་དེ་འདྲའི་སླེབས་ནས་ཨ་ནི་ཅིག་གི་ད་མི་མང་པོ་ཅིག་བསད་ཡས་ཀྱི་འཆར་གཞི་ཡོད་པ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་མི་དེ་བསད་དགོས་རྒྱུ་མཚན་དེ་འདྲའི་ཅིག་གསུངས་འདུག་བ། ལུང་བསྟན་དེ་འདྲའི་འདུག་བ། དེ་ཡིན་ཙང་མ་ད་མི་བདུད་འདི་གིས་ང་ཚོ་འཛམ་བུ་གླིང་གི་ད་བོད་ཀྱི་རྩ་དོན་མི་རིགས་སྐོར་མེད་པ་བཟོ་ཡས་ཀྱི་ད་ཁོས་ཀྱི་དཔེ་མ་སྲིད་པའི་འབད་རྩོལ་སྡུག་ཅག་བྱེད་ཀྱི་འདུག་བ། མི་དེ་ད་ཧ་ལས་པའི་བདུད་ནག་རེད། ད་བོད་ལ་བདུད་སླེབས་ཤག་ད་ང་ཚོ་བོད་ལ་བདུད་སླེབས་ཤག་དེ་ང་ཚོ་ཤེས་དགོས་རེད་ད། ད་བོད་ནང་ཡོད་བཤད་རྒྱུ་དེ་དངོས་གནས་ཀྱི་དཀའ་ལས་ཁག་པོ་ཛ་དྲག་པོ་ཞེ་པོ་ཆགས་ཚར་རེད་ད། སྐད་ཡིག་ཁོ་རང་རྩ་མེད་ད། སྐད་མི་རིགས་ཁོ་རང་མེད་པ་རྩ་མེད་བཟོ་ཡས་ཀྱི་ད་ཁོས་ཀྱི་བསམ་བློ་སྡུག་ཅག་དེ་འདྲ་ཞིག་ཁོ་འཁྱེར་བསྡད་ཡོད་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། དེ་ཡིན་ཙང་མ་ནས་ཁོ་རང་གིས་ད་ལྟ་བློ་དགའ་རང་བཙན་ལགས་ཀྱི་བརྗོད་བྱ་དང་པོ་ཁོ་རང་ཁ་ཆེམས་དང་པོ་དེ་རེད། རྩ་དོན་མི་རིགས་རྩ་མེད་བཏང་གི་འདུག་ད། ད་ང་ཚོ་གསུམ་ཆོལ་ཁ་གསུམ་ཆ་ལ་དབྱེ་བ་སྤེལ་གི་མི་འདུག་ད། ཚང་མ་རྩ་མེད་བཏང་གི་འདུག་ད། སྐད་ཡིག་རྩ་མེད་བཏང་གི་འདུག་ད། མི་རིགས་རྩ་མེད་བཏང་གི་འདུག་ད། སྐད་དང་རིག་གཞུང་ཚང་མ་མེད་པ་བཟོ་གི་འདུག་ད། ད་དེ་དཔེ་ཛ་དྲག་གི་ད་ཅིག་ཞེ་པོ་ཅིག་སླེབས་ཚར་འདུག་ད། ད་གཟབ་གཟབ་བྱེད་ད། དངོས་གནས་གསུམ་གཟབ་གཟབ་མ་བྱས་ན་ཡོང་ས་མ་རེད་ད། ཁོ་རང་དེ་ཅིག་གསུངས་འདུག་བ། དེ་ཙམ་པ་ནས་ང་ཚོ་ད་སྐད་ཡིག་དེ་ཚོ་སྒང་ལ་དགོངས་པ་བཞེས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་གི་བོད་ནང་ཡོད་ཆོག་ལ་ཁག་མེད། བློ་དགའ་རང་བཙན་ལགས་གསལ་པོ་གསུང་གི་འདུག་བ། ཡ་བོད་ནང་ཡོད་ཀྱང་ཁྱོད་ཁག་མེད་ད། ཁོ་རྣམ་པ་ལ་གལ་སྐུ་ཞུ་ཡས་མེད་ད། བཙན་བྱོལ་རང་དབང་ལུང་པ་ཡོད་མཁན་བོད་མི་ཚོ་ལ་ཞུ་གི་ཡོད་ད་གསུང་གི་འདུག་བ། དེ་ག་ཚོད་གསུང་གི་ཡོད་ཟེར་ན། རང་དབང་ཡོད་མཁན་ཚོ་རང་དབང་ཡོད་རེད། སོ་སོར་ག་རེ་བྱེད་མཁན་འདུག་ན་བྱེད་ཡོད་རེད། དེ་བྱེད་ཕྱོགས་དེ་འཐུས་ཤོར་མ་བཏང་ཟེར་ད། རེད་བ། ང་ཚོ་སྐད་ཡིག་ད་ལྟ་བོད་སྐད་རྒྱག་ཡས་དང་སྐད་ཡིག་བྲིས་ཡས་ད་དེ་ཚོ་ཚང་མ་ཉམས་ཆག་རྒྱ་ནག་ལ་མེད་པ་བཟོ་གི་ཡོད་རེད་ད། ད་ང་ཚོ་རང་དབང་ཡོད་མཁན་གྱི་ད་དེ་སླར་གསོ་བྱེད་དགོས་འདུག་ཟེར་ནས་ད་དེ་འབོད་སྐུལ་ཆེ་ཤོས་དང་པོ་གཅིག་དེ་རེད། རེད་བ། དེ་ཙམ་པ་ནས་ང་ཚོ་བོད་པ་ཡོད་དོ་ཅོག་རང་དབང་ལུང་པ་ཡོད་མཁན་ཚང་མ་ལོག་གི་དགོངས་པ་བཞེས་རོགས་གནང་། ཨ་ནི་འདི་ག་ལ་དངོས་གནས་ཏན་ཏན་ཐུབ་པའི་དགོངས་པ་བཞེས་རོགས་གནང་། ཨ་ནི་འདི་ག་ལ་མུ་མཐུད་ནས་ཅིག་ཁོ་རང་གི་སེམས་པ་ལ་ཁ་ཆེམས་དེ་ངེས་པར་དུ་སེམས་ལ་ག་དུས་ནས་དུས་དང་རྣམ་པ་དྲན་ཐུབ་པ་བྱེད་རོགས་ཞུ་ཡ་ཡིན། རེད་བ། གཉིས་པ་དེ་ཨ་ནི་ང་རང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་ད་གསུང་གི་འདུག་ཆོལ་ཁ་གསུམ་གཅིག་སྒྲིལ་བྱས་ཏེ། ཆོལ་ཁ་གསུམ་གཅིག་སྒྲིལ་མ་བྱས་ན་བོད་ཀྱི་རྩ་དོན་སྟོན་ཐུབ་ཀྱི་མ་རེད་ད། དོན་དག་འགྲུབ་ཀྱི་མ་རེད་ད། དེ་གསལ་པོ་ཞུ་གསུང་གི་འདུག་བོད་ཆོལ་ཁ་གསུམ་གཅིག་སྒྲིལ་བྱས་ཏེ་གལ་ཆེ་ཤོས་དེ་ག་པར་ཐུག་ཡོད་ཟེར་ན། ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ད་ང་ཚོ་བོད་པ་ཡིན་ཟེར་ཚིག་དེ། དེར་ཐུག་དེར་ད་ང་ཚོ་རྡོག་རྡོག་ཡ་ཉེ་ང་ཚོ་ཁམས་པ་མ་རེད། ཨ་མདོ་མ་རེད། དབུས་གཙང་མ་རེད། ང་ཚོ་བོད་པ་རེད། བོད་པ་ཡིན་ཟེར་ཚིག་འདི་ང་ཚོ་ད་ངེས་པར་དུ་སེམས་པ་དྲན་དགོས་རེད། རེད་བ། ང་ཚོ་གསུམ་ཆོལ་ཁ་གསུམ་ཆ་ལ་དབྱེ་བ་སྤེལ་གྱི་ཡོད་མ་རེད། ད་རྒྱ་གུང་ཁྲན་ཏང་གིས་གཅིག་ནང་བཞིན་བསད་ཀྱི་ཡོད་རེད། དེ་ནང་བཞིན་འདི་དེ་འདི་ཙམ་པ་ནི་ང་ཚོ་ཆོལ་ཁ་གསུམ་སོ་སོ་ང་ཚོ་ཆུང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 ་རྣམ་དཔྱོད་ཆུང་ཆུང་དེ་བེད་སྤྱོད་མ་བཏང་། རེད་བ། ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ལབ་དེ་དེ་སྐྱིད་སྡུག་ཚོགས་པ་འདི་གིས་ང་ཚོ་སྤྱི་ཚོགས་གཏོར་གྱི་འདུག་ད། འདི་ངེས་པར་དུ་དགོངས་པ་བཞེས་དགོས་འདུག་ད་ཟེར་ནས་ད་ད་རེས་བློ་དགའ་རང་བཙན་ལགས་ཀྱི་འབོད་སྐུལ་དེ་རེད། གཉིས་པ་དེ་ཁ་ཆེམས་གཉིས་པ་རེད། ཁ་ཆེམས་རེད་དེ། ཁོས་དེ་ཚོ་སེམས་པ་ལ་མ་བཟོད་ནས་དེའི་དེ་ཚོར་བརྟེན་ནས་བློས་བཏང་བྱས་རེད་ད། བོད་པ་ཚོ་ད་འགྱུར་བ་བཏང་ཡ་ཡོད་ན་འགྱུར་བ་བཏང་ཤོག་ངས་ཁྱོད་ཚོར་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡོད་ད། ལས་འགུལ་ཆེན་པོ་སྤེལ་གྱི་ཡོད་ད་ཟེར་ནས་བརྡ་སྤྲད་འདུག་དེ་ང་ཚོར། འདི་ག་ཟེར་དགོས་རེད་ཟེར་ན། ཁྱེད་རང་ལ་ང་ཚོས་ལས་འགུལ་ཁྱེད་རང་ངས་ལས་འགུལ་ཆེན་པོ་དེ་སྤེལ་ཏེ་ཁྱེད་རང་ཚོ་འགྱུར་བ་བཏང་རོགས་བྱེད་ལབ་པ་རེད་ད། འགྱུར་བ་བཏང་ཤོག་ལབ་པ་རེད་ད། འགྱུར་བ་མ་བཏང་ན་ཨ་ནི་ང་ཚོ་ནམ་ཡང་ང་ཚོ་བོད་ཀྱི་རྩ་དོན་དང་མི་རིགས་དང་ལུས་ངས་སྲོག་བློས་གཏོང་གི་ཡོད་ད་ཟེར་ནས་བརྡ་སྤྲད་ཀྱི་འདུག་ངས་ལས་འགུལ་ཆེན་པོ་ཞིག་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡོད་ཟེར་ཏེ་ཚིག་འདི་གིས་བརྡ་སྤྲད་ཀྱི་ཡོད་རེད། ང་རང་ཚོ་བོད་པ་གསུམ་ཆོལ་ཁ་གསུམ་ལ་གཅིག་སྒྲིལ་བྱེད་ཟེར་ཡོད་ད། གཅིག་སྒྲིལ། གཅིག་སྒྲིལ་ནུས་པ་སྤུངས་ཤོག་མ་བྱས་ན་ཁྱོད་ཚོ་སུ་གཅིག་ལ་དབྱེ་བ་སྤེལ་གྱི་མི་འདུག་ད། ཨ་མདོ་རེད་ན་བཞག་གི་མི་འདུག་ད། ཁམས་པ་རེད་ན་བཞག་གི་མི་འདུག་ད། དབུས་གཙང་ལ་དབྱེ་བ་སྤེལ་གྱི་མི་འདུག་ད། གསུམ་ཆ་བསད་ཀྱི་འདུག་ད་ཟེར་ལབ་ད། བསད་ཀྱི་འདུག་དེ་བཞིན་དུ་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་དགོས་འདུག་གལ་ཆེན་པོ་རེད་ཤག་གསུང་དགོས་རེད་ད། དེ་སེམས་པ་ལ་ཡིན་གཅིག་མིན་གཅིག་དྲན་རོགས་གནང་། ང་ཚོ་གསུམ་ང་ཚོ་ད་ལྟ་བར་དུ་ཆོལ་ཁ་གསུམ་གཅིག་སྒྲིལ་མ་ཡོང་འཐུས་ཤོར་དེ་ངས་གཅིག་ཞུས་ན་བསམ་སོང་། ཁྱེད་རྣམ་པ་དགོངས་པ་མ་ཚོམ་རོགས་བྱེད་རེད་བ། དེ་དངོས་གནས་དྲང་པོ་བཤད་ན། ག་འདྲ་ཅིག་འཐུས་ཤོར་འགྲོ་ཡ་དེ་རྒྱུ་མཚན་གཙོ་བོ་ག་པར་ཐུག་ཟེར་ན་མི་རེ་ཟུང་ཅིག་འདུག་དེ་རེ་ཟུང་དེ་སྐད་ཆ་ག་འདྲ་བཤད་ཀྱི་འདུག་ཟེར་ན། ཁམས་པ་དེ་ཚོ་ཟེར་མཁན་ཚིག་བེད་སྤྱོད་གནང་མཁན་ཞིག་འདུག་བ། དེ་གི་སྤྱི་ཚོགས་ཏན་ཏན་དཀྲུག་མཁན་ལྟེ་བ་དེ་རེད་ད། ཨ་རོ་དེ་ཚོ་ཟེར་ཏེ་ཚིག་དེ། དཀྲུག་ཤིང་རྒྱག་མཁན་ཏན་ཏིག་ཏིག་དེ་དེ་ཚོ་རེད་ད། དེ་གིས་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ། ང་འདྲ་བྱས་ན་ཁམས་པ་ཡིན། དྲང་པོ་ཡིན། རྒྱལ་བ་རིན་པོ་ཆེ་ནི་ཨ་མདོ་ཡིན་གསུང་གི་འདུག་བ། སོ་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 ལུང་པ་ལ་ཞེན་ཁོག་ཡོད་རེད། ང་རང་ཁམས་པ་ལ་ཞེན་ཁོག་ཡོད། དྲང་པོ་བཤད། ཡིན་ནའི་ད་ལྟ་ང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་དེ་བོད་རྩ་དོན་གཅིག་སྒང་ལ་བལྟས་ནས་ང་ཚོ་ཚང་མ་འགན་འཁྱེར་དུས་ཚོད་སླེབས་བསྡད་ཡོད་རེད། དེ་ཙམ་པ་ནི་ཁམས་པ་དེ་ཚོ་ལབ་དུས་ང་སྙིང་ལ་ཟུག་གི་འདུག་ད་ལྟ་མི་དེ་འདྲ་འདུག་བ། ད་མིང་སྟོན་གྱི་མེད་ད་རིང་ང་། རེད་བ། དེ་བྱས་ན་རྙོག་དྲ་ཆགས་ཀྱི་འདུག་བ། མིང་སྟོན་གྱི་མེད། ད་མིང་འདི་ཁ་ནས་བཤད་མཁན་དེ་ཚོ་ལབ་ཀྱི་ཡོད་ད། འགྱུར་བ་བཏང་རོགས་བྱེད། རེད་བ། ཁམས་པ་དེ་ཚོ་ཟེར་དང་ཨ་རོ་དེ་ཚོ། ད་འདོད་སྐད་ཆ་བཤད་སྟངས་བྱེད་ར། ཁྱོད་ཚོ་ཚང་མ་ལབ་ཀྱི་མེད་ཟེར། གང་ལྟར་ཚིག་འདི་བེད་སྤྱོད་བཏང་དུས་ཆོལ་ཁ་གསུམ་གྱི་ཚིག་འདི་བེད་སྤྱོད་བཏང་དུས་དགྲ་མཐོང་མཐོང་ཅན་ང་ཚོ་ཕར་ཚུར་ཆགས་འོང་གི་རེད། རྒྱུ་མཚན་འདི་ལ་ཐུག་གི་རེད། ང་རང་འདྲ་བྱས་ན་སེམས་ལ་ཟུག་གི་འདུག་ཁོང་ཁྲོ་ཟ་གི་འདུག་ངས་ཁྱོད་ཚོ་དབུས་གཙང་དེ་ཚོ་ལ་ཚིག་འདི་བེད་སྤྱོད་བཏང་མཁན་གྲོང་མི་འདུག་དེ་འདྲ་བྱས་ན་གཅིག་སྒྲིལ་གནོད་ཀྱི་ཡོད་རེད། ང་ཚོ་ཧ་གོ་གི་ཡོད། དེ་ཙང་ང་ཚོ་ཚིག་འདི་བེད་སྤྱོད་བཏང་གི་མེད། དཔེ་བཞག་ན་ངས་དེ་འདྲས་ཞིག་བེད་སྤྱོད་གཏོང་སོང་ན་ཁྱེད་རྣམ་པ་ག་ཚོད་དགོངས་པ་ཚོམ་གི་རེད། དབུས་གཙང་མི་མང་ཚོ་ལ། རེད་བ། དེ་ཚང་མ་ང་ཚོ་གཅིག་སྒྲིལ་བྱས་ཏེ་ནུས་པ་སྤུངས་ཡས་དེ་ང་ཚོ་ཕར་ཚུར་གཅིག་སྒྲིལ་གཅིག་ལ་གཅིག་ལ་སྡུག་ཅག་དེ་འདྲ་མ་ལབ་རོགས་གྱིས། རེད་བ། འོ་ད་གཅིག་གི་ཁྲིམས་འགལ་དང་བོད་རྩ་དོན་མི་རིགས་དོན་དག་ལ་ཡང་གནོད་པ་བྱེད་མཁན་དེ་ནི་མིང་བཏོན། གང་ཟག་གི་མིང་བཏོན་ནས་ཐད་ཀར་ཕར་བཤད། ཁམས་པ་དེ་ཚོ་ཚིག་དེ་ཚོ་བེད་སྤྱོད་མ་བཏང་། དེ་གི་མི་དགྲ་བཟོ་གི་ཡོད་རེད། ང་ཚོ་དེ་དགྲ་བཟོ་མཁན་དེ་ང་ཚོ་དབུས་གཙང་མི་མང་དེ་ཚོ་ནང་ལ་ཡ་ད་ལྟ་དེ་འདྲས་ལ་རྒྱབ་སྐྱོར་བྱེད་མཁན་དང་དེ་ཚོ་རྒྱབ་སྐྱོར་བྱེད་སྟངས་ནོར་གི་ཡོད་རེད། གཅིག་སྒྲིལ་གཏོར་གི་ཡོད་རེད། ཨ་ནི་ཁྱོད་ཚོ་རྒྱབ་སྐྱོར་བྱེད་ན་ནོར་རེད་བ་དེ། གཅིག་སྒྲིལ་གཏོར་ན་དགའ་ས་རེད། གཅིག་སྒྲིལ་མཐུན་ན་དགའ་ས་རེད། དེ་དགོངས་པ་བཞེས་དགོས་རེད་བ། དེ་ཡིན་ཙང་མ་ནས་དེ་འདྲའི་བཤད་མཁན་དེ་ཚོ་ལ་མཐའ་གཅིག་ཏུ་ཕ། ཁོ་ལ་སྐྱོན་བརྗོད་བྱེད་དགོས་ཡིན་ན་གང་ལྟར་དེ་ང་ཚོ་འགོ་ཁྲིད་མཁན་གཞུང་གི་ཡིན་ན་བས་དེ་ཚོ་རིགས་དེ་ཚོ་བཀག་འགོག་བྱེད་དགོས་རེད་མ་གཏོགས་ཅིག་གཅིག་སྒྲིལ་འཆམ་པོ་ཆགས་ཡ་མེད་པ་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད། ད་དེ་གཞུང་གི་དགོངས་པ་བཞེས་དགོས་རེད། དགོངས་པ་བཞེས་མཁན་སུ་གཅིག་མི་འདུག་བ། རང་དབང་ལུང་པ་ཅན་ཡིན་ནང་བཞིན་བཤད་རྒྱུ་བཤད་རྒྱུ་བཤད་འདུག་བ། དེ་ཚོ་ང་ཚོ་གཅིག་སྒྲིལ་གནོད་དགོས། དེ་ཡིན་ཙང་མ། ད་ལྟ་ཁོ་རང་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་བློས་བཏང་བྱས་ཏེ་དངོས་གནས་བློས་བཏང་། རེད་བ། ད་ག་པ་ག་མ་རེད། ཁོ་རང་བློས་བཏང་བྱས་ཏེ། རེད་བ། བོད་ཀྱི་ད་ལྟ་རྩ་དོན་དོན་དག་ལ་ཡང་བོད་མི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་169་གཏམ་བདེན་པའི་མི་སེར་བྱས་ཡོད་རེད། ད་རང་དོན་རྩ་དོན་དོན་དག་ལ་མི་སྤྱི་པའི་དོན་དག་ལ། རེད་བ། དྲང་པོ་བཤད་ན་ཚང་མ་གཅིག་པ་རེད། ཚང་མ་འདྲ་འདྲ་རེད། བྱེད་སྟངས་གཅིག་པ་གཅིག་རྐྱང་རེད། ཚང་མས་དཀའ་ལས་བརྒྱབ་རེད། ཚང་མས་ཀྱི་འདི་བོད་རྩ་དོན་ལ་གནང་རེད། རེད་བ། ཡིན་ནའི་ད་རེས་བློ་དགའ་ལ་རང་བཙན་ལགས་ཀྱིས་ཁོ་རང་གི་ལོགས་སུ་ག་ཅིག་ད་རེས་ད་ག་ཅིག་ཐོན་གྱི་ཡོད་རེད་ཟེར་ན། བོད་ནང་ཡོད་ཤོས་ཀྱི་ཁག་ཡོད་མ་རེད། བློ་དགའ་རང་བཙན་ལགས་གསུང་གི་འདུག་བ། གང་ཡིན་ཟེར་ན་བོད་ནང་ཡོད་ཤོས་དེ་ཚོ་ལ་རང་དབང་མེད་པའི་ཐོག་ནས་ཅིག་གང་ལྟར་ཁོ་རང་གི་ཁ་ཆེམས་ཅིག་བོད་ནང་ཡོད་ཤོས་ཀྱི་ཁ་ཆེམས་ཅིག་བཞག་དགོས་བསམ་ན་བཞག་ས་ཞེ་དྲག་ཡོད་མ་རེད། རེད་བ། གསང་བ་ལས་ཁུངས་ལམ་སང་མང་དྲགས་ནས་བྱེད་ས་ཡོད་མ་རེད། ད་ཕྱི་རྒྱལ་ལུང་པ་རང་དབང་ལུང་པ་ཡོད་མཁན་གྱི་བློ་དགའ་རང་བཙན་གྱི་ཁ་ཆེམས་བཞག་སྟངས་ཁོ་རང་གི་སེམས་ཐག་བློས་ཐག་ཆོད་པོ་ཐོག་ནས་འདི་ཁ་ཆེམས་འདི་བཞག་དགོས་ཡ་དེ་ང་ཚོ་མི་རིགས་དོན་དག་ལ་ཡ། མི་རིགས་ཀྱི་གནས་སྟངས་དེ་ཚོ་ང་ཚོའི་བྱེད་སྟངས་ཚོ་སྐྱོ་བོ་ཡོད་པ་དེ་ཚོ་ལ་བལྟས། དེ་ཡིན་ཙང་ང་རང་ཚོ་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་བློས་བཏང་མ་བྱེད་སྔོན་ལ། ངས་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡིན་ད། ངས་དེ་ཚོ་ཁ་ཆེམས་བཞག་རྒྱུ་དེ་ཁྱོད་ཚོ་འགན་འཁྱེར་ཤོག་ཨ་ཟེར་ནས་བརྡ་སྤྲད་རེད་བ། དེ་ཙམ་མ་ནས་དེའི་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་ཅིག་གི་མ་ཤི་སྔོན་ནས་འཆར་གཞི་དེ་ཚོ་སྤོ་ར་བཏོན་པའི་ཐོག་ཨ་ནི་ཤི་ཀ་ལ་མོ་ལ་ཡ་ཕ་UNO་འཛམ་བུ་གླིང་རྒྱལ་སྤྱིའི་གི་མདུན་ལ་ཡ། ཨ་ནི་ཅིག་གི་ད་བསྟན་ས་ཡི་གི་ག་བ་འཛམ་བུ་གླིང་ད་ཡོད་ན་མེད་ན་བསྟན་ས་དེ་ད་ང་ཚོ་United Nation Organization་ཟེར་གི་ཡོད་རེད་བ། ད་དེའི་མདུན་ལ་ཡ། ད་ཁྱོད་རང་ཚོ་དྲང་པོ་བྱས་ཡོད་ན་དྲང་པོ་བྱེད་ཤོག་འོ་ད་ད་རིང་ང་ཤི་དགོས་ཡ་དེ་རྒྱུ་མཚན་འདི་ང་ཚོ་བོད་རྩ་དོན་རྩ་མེད་བཟོ་གི་འདུག་སྐད་ཡིག་མེད་པ་བཟོ་གི་འདུག་རིག་གཞུང་མེད་པ་བཟོ་གི་འདུག་བོད་མི་མེད་པ་བཟོ་ཡ་རྩིས་རྒྱག་གི་འདུག་ད་དེ་ལ་UNO་ཁྱོད་ཚོ་མདུན་ལ་ངས་ད་རིང་ང་བདེན་པ་ཡིན་དང་མིན་ངས་ད་རིང་ངའི་ལུས་པོ་དེ་ངས་དེ་ལ་བཏང་གི་ཡོད་ཟེར་ནས་འཛམ་བུ་གླིང་མདུན་ལ་དེ་འདྲ་ཞིག་བཏང་རང་རེད། རེད་བ། དེ་ཡིན་ཙང་མ་ནས་ད་རིང་བློ་དགའ་རང་བཙན་ལགས་ཀྱི་ཕྱག་ལས་དེ་ཧ་ལས་པའི་ད་ང་ཚོ་ད་རིང་བོད་པ་ཚོ་ཅིག་གི་གཉིད་སད་ཀྱི་བསླངས་རེད་ད། གཉིད་ཡར་བསླངས་རེད་ད། ང་ཚོ་དེ་མ་གཏོགས་ང་ཚོ་ཕར་འཐོམ་ཚུར་འཐོམ་བྱས་ཕར་བཤད་ཚུར་བཤད་ལྷག་བསྡད་ཀྱི་འདུག་བ། ད་རིང་དངོས་གནས་ཀྱི་ཁོ་རང་གི་རང་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་ང་ཚོ་གཉིད་ཁུག་མ་བསྡད། རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ཆགས་ཡོད་འདུག་ད། དགུང་ལོ་བགྲེས་པོ་ཕེབས་ཀྱི་འདུག་ད། འོ་ཡ། ད་ང་ཚོ་མ་ཕྱིན་ན་མ་འོངས་པ་རྒྱལ་བ་རིན་པོ་ཆེ་མ་བཞུགས་ན་ང་ཚོ་བོད་མི་ཁོ་རང་མེད་པ་ཆགས་ས་རེད་ད་ཟེར་བརྡ་སྤྲད་ཀྱི་ཡོད་རེད་ད། དེ་ཚོ་བསམ་ད་བསམ་བློ་ང་ཚོ་བསམ་བློ་སྒོ་ཆེན་པོ་རྒྱ་ཆེན་པོ་ཞིག་མ་བཤད་ན། ད་ལན་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཞལ་བཞུགས་པའི་སྐབས་དུ་ང་ཚོ་ཅིག་རྩ་དོན་ཅིག་དོན་དག་ལ་ཡ་འགན་ཅིག་མ་འཁྱེར་ན་ལས་འགུལ་ཅིག་སྤེལ་མ་ཐུབ་ན། ང་ཚོ་རྒྱ་མི་གིས་ཅིག་ཚུར་བཤད་ཀྱི་རེད་བསམ་སྒུག་བསྡད་མཁན་དེ་ཕུང་གི་རེད་ད། ང་ཚོ་སྒུག་བསྡད་མ་རེད་ད། ད་ང་ཚོ་ལས་འགུལ་སྤེལ་དགོས་རེད། རྒྱ་མི་དེ་ལ་ཕར་བཤད་དགོས་རེད། རྒྱ་མི་གསོན་པོ་བཟོ་དགོས་རེད། རྒྱ་མི་གསོན་པོ་བཟོ་སོང་ན་རྒྱ་མི་གིས་ཚུར་སྐད་ཆ་བཤད་ཡོང་གི་རེད་མ་གཏོགས་རྒྱ་མིས་སྒོ་ང་དང་གཉིད་ཁུག་བཅུག་ན་ཁོ་གཉིད་ཁུག་དགོས་པ་བསྡད་ཀྱི་རེད་ད། ནམ་ཡང་ཁོ་ཚོས་ང་ཚོ་ཚུར་བཤད་ཀྱི་མ་རེད་ད། ང་ཚོ་དེ་འདྲའི་སྒུག་བསྡད་མ་རེད་ད། ད་ཁྲིད་དགོས་རེད། འོ་ཡ། ད་གོ་གང་ན་བོད་གཞུང་གི་དབུ་ཁྲིད་པའི་ནས་བྱས་ནས་ཚང་མར་འགན་སྤྲད་ཡོད་རེད་ད། ད་རིང་བློ་དགའ་རང་བཙན་གྱིས་ད་སྤྲད་ཡོད་རེད་ད། གཉིད་ཁུག་མ་བསྡད། སྒུག་མ་བསྡད། རྒྱ་མིས་ཚུར་སྒུག་སྐད་བཤད་ཀྱི་མ་རེད་ད། སོ་སོ་ལས་འགུལ་སྤེལ། སོ་སོ་ལངས་ཤོག་སོ་སོ་ཐོན་ཤོག་གསུང་གི་ཡོད་རེད་ད། བློ་དགའ་རང་བཙན་ལགས། རེད་བ། ཁ་ཆེ་གཉིས་པ་དེ་ང་ཚོ་གཅིག་སྒྲིལ་གལ་ཆེ་རེད། རེད་བ། ད་ཁ་ཆེ་གསུམ་པ་དེ། ང་ཚོ་ག་རེ་མོ་ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་རེད་ད། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ལ་བཀའ་ལ་བརྩིས་པའི་ཐོག་ནས་ང་ཚོ་ལས་འགུལ་ག་རེ་སྤེལ་ཡིན་ན་སྤེལ་ཤོག་ད་འགྲིག་གོ་རེད་དེ། འདི་ཚང་མ་ལ་དགོངས་པ་བཞེས་དགོས་རེད་བསམ་གི་འདུག་རེད་བ། ད་ཡང་གང་ཡིན་ཟེར་ན་ད་རེས་བློ་དགའ་རང་བཙན་ལགས་ཀྱིས་ཧ་ལས་པའི་ཨ་ནི་ལས་འགུལ་རྒྱ་ཆེན་པོ་སྤེལ་རེད། རེད་བ། དེ་ཙམ་མ་ནས་ཨ་ནི་ང་རང་གི་དངོས་གནས་ཀྱི་ཁོ་རང་ལ་ཡང་ཨ་ནི་ས་ལུ་ཊི་ཡོད་མ་རེད་པད་མ་རེད་བ། ཁོ་རང་ཁོ་སྐལ་བ་བཟང་པོ་བརྒྱ་ཆ་100་སྐལ་བ་བཟང་པོ་ཐོབ་འདི་གེ་རན་ཊི་ངས་སྤྲད་ཐུབ་ད། སྤྲད་ཆོག་རེད་ད་མ་རེད་པད་མ་རེད་བ། ད་ང་རང་འདྲ་བྱས་ན་རེད་བ། དྲང་པོ་བཤད་ད་ངས་འདི་ཚང་མ་ལ་ཞུ་གི་ཡོད། བསམ་ཚུལ་ཡིན་རེད་བ། ང་རང་འདྲ་བྱས་ན་ངས་དྲང་པོ་བཤད་རེད་བ། ད་དེ་དགོངས་པ་མ་ཚོར་བྱས་སོ་སོ་གི་ལངས་ཕྱོགས་ལོགས་ཀ་འདྲ་མི་འདྲ་ཡོད་རེད་བ། ང་རང་འདྲ་བྱས་ན་དབུ་མའི་ལམ་མཐའ་གཅིག་ཏུ་དབུ་མའི་ལམ་ཡིན། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་ཡིན། རྒྱལ་བ་རིན་པོ་ཆེ་ཤི་ས་ལ་ང་ཤི་ཐུབ་མཁན་མི་གཅིག་ཡིན་རེད་བ། རྒྱལ་བ་རིན་པོ་ཆེ་ག་པར་ཕེབས་སོང་ང་ཕེབས་ཐུབ་མཁན་ཅིག་ཡིན། ང་འགྲོ་ཐུབ་མཁན་ཅིག་ཡིན་རེད་བ། དེ་ཙམ་པ་རྒྱལ་བ་རིན་པོ་ཆེ་གི་ཚིག་ག་རེ་གསུང་བ་དེ་ལ་ང་ཨ་ནི་ཤར་བསྐྱོད་བྱེད་མཁན་མི་ཅིག་ཡིན། དེ་ཙམ་པ་ནས་ང་རང་དབུ་མའི་ལམ་ཡིན། ཨ་ནི་དེ་ང་དབུ་མའི་ལམ་ཡིན་ཟེར་ནས་ངས་རང་བཙན་རྩོད་མཁན་ལ་ཁྱོད་ཚོ་འགྲིག་ཡོད་མ་རེད་སྐྱོན་རེད་གཉིས་ང་ཚིག་གཅིག་བཤད་ཀྱི་མེད། བོད་ཀྱི་རྩ་དོན་མི་རིགས་དང་ལས་འགུལ་སུ་འདྲ་ཅིག་སྤེལ་ན་དེ་ལ་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡིན། དེ་ལ་ང་ཚིག་གཅིག་ཕར་ཁ་གཏད་བཅག་ཡ་གང་མེད། ལས་འགུལ་སོ་སོ་སྤེལ་དགོས། རྒྱལ་བ་རིན་པོ་ཆེ་ནས་གསུངས་ཡོད་རེད། གསལ་པོ་ཞིག་གསུངས་ཡོད་རེད་བ། འོ་སོ་སོ་ལངས་ཕྱོགས་རེད། སོ་སོ་ག་རེ་བྱས་ནས་ཅི་ཡིན་ནའི་རང་བཙན་ལེན་ན་རང་བཙན་ལེན་གྱི་ཐབས་ལམ་ག་རེ་ཡོད་དྲི་བ་བཀོད་ཡོད་རེད། དེ་དྲི་བ་དེ་ཡིན་གཅིག་མིན་གཅིག་རྣམ་པ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། དེ་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད་བ། གང་ཟེར་ན་གཅིག་གིས་ང་ཚོ་གི་ལངས་ཕྱོགས་ག་རེ་ཡིན་ན། ག་རེ་གི་སྒང་ལ་ལངས་ཕྱོགས་བཞག་ན་དེ་ལ་ཨ་ནི་སོ་སོ་གི་བྱེད་སྟངས་བྱེད་ལུགས་ལོགས་ཀ་ལོགས་ཀ་ཡོད་རེད། དེ་ཚོ་ཐབས་ལམ་ཅིག་ང་ཚོ་གི་ག་རེ་ཡིན་ན་ང་ཚོ་སོ་སོ་གི་ལས་ཀ་ཅིག་དམིགས་ཡུལ་ཅིག་མ་འོངས་པ་མི་ཚེ་གི་དམིགས་ཡུལ་ཅིག་ཡོད་ན་དམིགས་ཡུལ་དེ་ཟིན་མེད་ལ་སོ་སོ་སེ་ཊི་ཕི་ཀེ་ཊི་ཞིག་རག་ཐུབ་པ་ཐབས་ཤེས་བྱེད་དགོས་དང་དེ་འདྲ་བོ་ང་ཚོ་ལས་ཀ་ལས་འགུལ་ག་རེ་སྤེལ་ཡོད་ན་ལས་འགུལ་སྤེལ་ཐབས་ཤེས་ལམ་ག་འདྲ་ཅིག་ཡོད་ལམ་དེ་འཚོལ་དགོས་རེད། ལམ་དེ་ག་སྟོན་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་རེད་བ། དེ་རང་བཙན་རྩོད་མཁན་ཚོ་ལ་འབོད་སྐུལ་ཡིན་རེད་བ། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི་ད་རེས་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་ད་ང་བློ་དགའ་རང་བཙན་ལགས་ལ་མེ་སེ་ཇི་ཡིན་དེ་རེད་བ། བློ་དགའ་རང་བཙན་ལགས་ཁྱེད་རང་ད་ད་ལྟ་འཇིག་རྟེན་འདི་ནས་ཕེབས་རེད། དེ་ཡིན་ནའི་འཇིག་རྟེན་ད་བོད་ཀྱི་ཨ་ནི་ས་དེ་ཡོངས་རྫོགས་ད་བོད་སྐྱིད་པའི་ཉི་མ་དུས་ཚོད་ཅིག་ལ་ཁྱེད་ཀྱི་ཕ་གི་སྐལ་བ་བཟང་པོ་ཞིག་ཐོབ་པ་དང་། དེ་མེད་ན་སོ་སོ་རང་དབང་ལུང་པ་ག་བ་ཡིན་ན་ཅིག་ལ་ཁྱེད་རང་སྐལ་བ་ཐོབ་པ་དང་། ཨ་ནི་བོད་ཀྱི་རྩ་དོན་མི་རིགས་དེ་དག་ལ་ཡང་སླར་ཡང་ཁྱེད་རང་གི་ལས་འགུལ་ཨ་ནི་ཅིག་གི་བྱམས་དང་སྙིང་རྗེ་ཐོག་ནས་ཨ་ནི་དགེ་བའི་བཤེས་གཉེན་བྱ་བ་ག་རེ་འདྲ་ཅིག་ནས་བསྒྲུབ་ན་ཨ་ནི་འདི་ལ་ཨ་ནི་ཁྱེད་ཀྱིས་སྒྲུབ་ཐུབ་པ་ཤོག་ཨ་ནི་ཁྱེད་སེམས་ཁྲལ་ཅིག་མ་གནང་རོགས་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ཁྱེད་དངོས་གནས་ཀྱི་ཕེབས་པ་དེ་ཕ་སྐད་གྲགས་བཞག་སོང་། དྲང་པོ་བཤད་རེད་བ། དེ་ངས་ཁྱེད་ལ་མེ་སེ་ཇི་ཡིན། ཁྱེད་རང་སྐད་གྲགས་བཞག་སོང་། ཁྱེད་རང་གཟིགས་དེ་ཡོད་ཀྱི་རེད། གཅིག་བྱས་ན་མ་རེད་བ། དེ་ཡིན་ཙམ་པ་ནས། ང་ཚོ་འཛམ་བུ་གླིང་ནང་བསྡད་བཞག་རྒྱུ། རྒྱ་གར་ཡིན་ཕྱི་རྒྱལ་ག་བ་ཡིན་ནས། བློ་དགའ་རང་བཙན་ལགས་ཁྱེད་རང་གི་མིང་རྐྱང་རྐྱང་རེད་ཤག་རེད་བ། ཨ་ནི་ཁྱེད་རང་ལ་སྨོན་ལམ་རྒྱག་མཁན་ཧ་ལས་པ་འདུག་མི་ཁྲི་མང་པོ་ད་ཁྱེད་རང་ལ་སྨོན་ལམ་རྒྱག་སོང་། ཁྱེད་རང་དངོས་གནས་བསོད་ནམས་བསགས་སོང་རེད་བ། ཨ་ནི་ཁྱོད་རང་ད་རེས་ལུས་སྲོག་བཏང་བ་དེ་ལ་འགྱོད་པ་མི་འདུག་འགྱོད་པ་སྐྱེ་དགོས་ཡ་མི་འདུག་རེད་བ། ཨ་ནི་ཁྱེད་རང་དཔེ་ཡག་པོ་ཁྱེད་རང་གི་ཕྱག་ལས་གྲུབ་སོང་། འདི་ནང་བཞིན་མི་མང་ཚང་མས་ཀྱིས་ཁྱེད་རང་ལ་ཡང་ཧ་ལས་པའི་བརྩི་མཐོང་འདུག་བརྩེ་བ་འདུག་ཨ་ནི་ཁྱེད་རང་ག་བ་བཞུགས་ཡོད་ན་ཡང་ཨ་ནི་ཁྱེད་རང་ཏན་ཏན་འགྱོད་པ་མེད་སེམས་པ་ལ་དེ་དྲན་རོགས་བྱེད། རེད་བ། ཁྱེད་རང་རྩ་དོན་དོན་དག་མི་རིགས་དོན་དག་ལ་ཁྱེད་རང་བློས་རེད། བློས་བཏང་ཆེན་པོ་རེད། དཔའ་བློ་ཁོག་འདུག་ཁྱོད་ལ། དངོས་གནས་གཟི་བརྗིད་འདུག་ཁྱོད་ཀྱི་གཟུགས་ཚ་ན་ཟུར་གཅིག་བསྟན་མ་སོང་། རེད་བ། རྒྱལ་སྤྱིའི་དར་ལྕོག་དེ་བརྟན་པོ་བྱས་ནས་ཕ་གི་ལ་བཙུགས་བྱས། ཨ་ནི་ཁྱེད་རང་གིས་འཛམ་གླིང་རྒྱལ་སྤྱིའི་མདུན་ལ་ཡ་དངོས་གནས་ཀྱི་སྤོབས་པ་མཐོན་པོ་ཐོག་ནས། ཨ་ནི་ཁྱེད་རང་གི་ལུས་སེམས་དེ་བཏང་དུས་ཙམ་པ་ནས་དངོས་གནས་ཁོ་རང་ཁྱེད་རང་གི་གཟུགས་ཟུར་སྣ་ཅིག་བསྟན་མ་སོང་། དངོས་གནས་དཔའ་བོ་རེད། དཔའ་བོ་ཟེར་ན་འདི་ལས་དཔའ་བོ། འོ་བོད་རྩ་དོན་དང་མི་རིགས་དོན་དག་ལ་བློས་བཏང་བྱེད་མཁན་དེ་དཔའ་བོ་རེད་ད། དེ་སེམས་གཏིང་ནས་ཡ་ཨ་ནི་ཁྱེད་རང་ལ་ཡ་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ད་དུང་ཁྱེད་རང་སྐྱེ་བ་མི་ལུས་བཟང་པོ་དེ་འདྲ་ཐོབ་པའི་སྐབས་ལ་ཡ་ཁྱོད་ཀྱི་རྩ་དོན་དང་མི་རིགས་དོན་དག་ལ་རྒྱལ་སྤྱིའི་དོན་དག་ལ་འཛམ་བུ་གླིང་དོན་དག་སེམས་ཅན་ཐམས་ཅད་དོན་དུ་ལ་ཡ་ཁྱོད་རང་གི་དེ་འདྲའི་གི་ལས་འགུལ་མུ་མཐུད་ནས་སྤེལ་བ་ཤོག་སྨོན་ལམ་རྒྱག་ཡ་ཡིན་ར། ཁྱེད་རང་ལ་མི་མང་ཚང་མས་ཀྱི་སྨོན་ལམ་ཡག་པོ་རྒྱག་སོང་། ཨ་ནི་ཁྱེད་བཀའ་དྲིན་བརྟེན་ནས་བོད་པ་ཚོ་ད་ལྟ་གཉིད་སད་བྱས་ཨ་ནི་ལས་འགུལ་མང་པོ་སྤེལ་གྱི་འདུག་ཨ་ནི་དེ་ཚོ་ཚང་མ་ལ་ཁྱོད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རེད། དེ་ཙམ་མ་རེད། ཁྱེད་རང་གི་ཨ་ནི་སེམས་པ་ལ་ཐུགས་སེམས་དེ་འདྲའི་ཅིག་དགོངས་པ་མ་བཞེས་བློ་ཕམ་མ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་དུང་ཡིན་ནའི་ང་ཚོ་དོན་དེ་ཆོལ་ཁ་གསུམ་གྱི་གཅིག་སྒྲིལ་ནང་ལ་ཡང་བོད་པ་མང་པོ་ཡོད་རེད་རེད་བ། དེ་ཙམ་མ་ནས་ང་ཚོ་ཚང་མ་ལོག་གི་ཨ་ནི་ད་རེས་འགན་འཁྱེར་རོགས་བྱེད་རེད་བ། ཨ་ནི་ད་ལྟ་ལས་འགུལ་མུ་མཐུད་ནས་སྤེལ་གྱི་འདུག་ནིའུ་ཡོག་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱ་གར་ལ་སྤེལ་གྱི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། འཛམ་གླིང་ཡོད་དོ་ཅོག་ལ་སྤེལ་གྱི་འདུག